ཆེན་པོ་བྱེད་ཀྱི་ཡོད་ད། དེ་འདྲའི་རོགས་པ་ཡག་པོ་རྒྱག་གི་འདུག་ནད་པ་རེད་རེད་སྐོར་རེད། རེད། དེ་ཚོ་རོགས་པ་ཡག་པོ་རྒྱག་གི་འདུག་དེ་ནས་ཁོང་འདྲ་ཡིན་ན་ད་ཤེས་ཀྱི་འདུག་ཁོང་ཡིན་ན་དེ། ཡང་ཅིག་རེད་རེད་རེད། ཕྱག་འཚལ་ད་དེ་འདྲ་མང་པོ་བཟོ་གི་འདུག་འོ་ལེ། གང་ལྟར་ཁོང་རྣམ་གཉིས་དངོས་གནས་དྲང་གནས་ཆོས་པ་རྣམ་དག་རེད་ཤག་འོ་ཡ། ཨ་ནི་དང་པོ་ཁོང་ལ་ད་སྐད་ཆ་ཅིག་འདྲི་མ་རེད་ལེ། ལགས་སོ་ལགས་སོ། སྐད་ཆ་ད་ང་ཚོས་འདི་ད་ང་ད་ནད་པ་མང་པོ་རོགས་རམ་བྱེད་གི་འདུག་རེད་རེད་རེད། སྟབས་བདེ་པོ་ཡོད། དེ་འདྲའི་སྐོར་དྲིས་ན། བདེ་པོ་ཡོད། ཡོད་ཨེ། བདེ་པོ་ཡོད། ལགས་སོ་ལགས་སོ། ད་དེ་རོགས་པ་རྒྱག་གི་འདུག་དེ་མ་ལབ་ཡོད་ན་གལ་མི་འདུག་བ། རེད་རེད་རེད། གལ་མི་འདུག་ཨོ་ཡ་ཡ། དེ་སྐོར་ནས་ཁོང་གི་མར་ཅིག་དྲ་བ་སྒང་ལྟ་ཡོང་དུས་རོགས་པ་མང་པོ་བྱེད་གི་འདུག་བ། དེ་འདི་གཙོ་བོ་ད་ག་རེ་ཟེར་དགོས་རེད། དེ་འདྲ་གི་ཀུན་སློང་འདྲ་བོ་ག་འདྲ་བྱུང་ཡོད། ཀུན་སློང་ཟེར་ན་ད། སྐུ་ཚབ་མང་པོ་པེ་ཤག་མང་པོ་དེ་འདྲ་སྤྲད་གི་རེད་བ། རེད་རེད་རེད། འོ་ལེ། ད་ཀུན་སློང་བཟོ་ན་ཅི་ཟེར་དགོས་ད། ང་ཡིན་ན་ཅི་འདྲ་ཟེར་ན་ད་ཆུང་ཆུང་སྒང་ནས་ད་དེ་འདྲའི་མི་ཚང་སྐྱོ་བོ་དེ་འདྲའི་ནས་ལས་ཤོན་གྱི་དེ་འདྲ་ཅིག་རེད་བ། ལགས་སོ། དེ་ཅང་ལ་ཡ་ང་ཡ་དེ་ངན་ལ་ཡ་ད་ཁྱེད་ཚོ་ང་ཚོ་ང་ལོ་7ནས་བྱས་བྱས་ཡ་ལྷ་ས་ལེན་རྒྱུ་དེ་འདྲ་རེད། དེ་འདྲ་ཡོད་པའི་སྐྱོ་རིང་ན་ད་ལམ་ཁ་ལ་ཡ་ད་ང་ཚོ་ང་གི་ཨ་མ་གིས་ང་ཚོ་སྤུ་གུ་བཞི་ཁྲིད་བྱས་ལྷ་ས་ལ་ཡ་སླེབས་བྱས་དེ་ནས་གུར་ཟམ་པ་ལྟ་བ་ལ་ཡ། དེ་འདྲས་སི་གུར་ར་ཕུལ་བྱས་དེ་དངོས་འབྲེལ་དྲང་འབྲེལ་གྱི་ད་ལྷ་ས་དེ་ཡིན་ན་འཚོ་བ་དཀོན་པོ་རེད་བ། རེད། བྱས་ཙང་དེ་འདྲས་བཟོ་ཡོང་དུས་དེ་ནས་དེ་ཆུང་ཆུང་སོང་དུས་དེ་ནས་སེམས་བཟང་གྱི་པཱ་ལགས་ཨ་མ་ལགས་དེ་འདྲས་མང་པོ་ཅིག་གིས་ང་ཚོ་ལ་ཡ་ད་སྤུ་གུ་མང་པོ་འདུག་ཨ་བསམ་གྱི་རོགས་པ་མང་པོ་ཞེ་པོ་ཅིག་བཟོ་མྱོང་ཡོད། དངོས་འབྲེལ་ཡིན་ད། དེ་འདྲས་ཅིག་བཟོ་ཡོང་དུས་དེ་མ་གཞི་ལོ་ཆུང་ཆུང་ར་ཅིག་ཡིན། དེ་ནས་ལ་ང་རང་གི་སེམས་ནང་ལ་ཡ་ད་སོ་སོ་གི་སེམས་ནང་དྭངས་ཆ་ཟེར་ནས་མ་འཇོག་ད་དངོས་འབྲེལ་དྲང་འབྲེལ་གྱི་ད་མ་ལ་ཨ་འདྲས་རོགས་པ་བཟོ་དུས་དེ་སྤུ་གུ་ཆུང་ཆུང་རེད། དེ་ནས་ལ་མི་དེ་གི་ཅིག་ཟ་མ་ཟ་ཡ་ར་ལས་ཙི་ལས་ཙི་དེ་སྒོར་མོ་50་10་དེ་འདྲས་སྤྲད་དེ་སེམས་ནང་ལ་ཡ་གཞན་དང་མ་འདྲ་ལེགས་དེ་འདྲས་ཅིག་དགའ་ཚོར་ཅིག་ཡོང་གི་ཡོད། དེ་འདྲས་ཅིག་བཟོ་ཡོད་དེ་ད་རྗེས་མ་ང་རང་གི་ད་དེ་འདྲས་ཅིག་རྗེས་མ་ད་དེ་འདྲས་ཅིག་ཡོང་བ་སྲིད་ད་ཤིང་མར་ད་ནས་སོ་སོ་གི་ད་སྨོན་ལམ་ཅིག་ནས་བརྒྱབ་ནས་ལ་རྗེས་མ་ཅིག་གོ་སྐབས་ཅིག་བྱུང་སོང་ན་ཨ་འདྲས་ཅིག་ཕ་ཁ་ལ་རོགས་པ་ཅིག་བཟོ་ན་ཅིག་ཡག་པོ་ཅིག་ཡོད་ས་རེད་ཨ་ས་དེ་འདྲས་ནས་བྱས་རྗེས་ད་སོ་སོ་གི་འཇོན་ཐང་ར་ཅིག་ཡོད་མ་རེད་དེ། དེ་འདྲས་ཀྱི་བཟོ་ཡག་གི་སོ་སོ་གི་སེམས་ནང་ལ་ཡ་ད་ཅི་འདྲས་ཟེར་རོ་རྗེས་མ་ཅིག་ཆགས་ན་ང་མ་མ་ལ་ངས་རོགས་པ་དེ་བཟོ་ཨ་བསམ་ས་ཅིག་གི་སོ་སོ་གི་ད་ང་ཚོ་བོད་རིགས་ནས་གསོལ་བ་སྨོན་ལམ་རྒྱག་ག་ཅིག་རོ། ལགས་སོ། འོ་དེ་འདྲས་སུ་རྒྱག་གི་ཡོད། དེ་འདྲས་སུ་རྒྱབ་བྱས་ཏེ་བསམ་པ་རྣམ་དག་གི་གསོལ་བ་སྨོན་ལམ་དེ་རྒྱབ་ཡིན་ན་ལས་དེ་འགྲོ་གི་འདུག་ག་དེ་འདྲས་ཅིག་བཟོ་བྱས་ད་ད་ལྟ་དྲ་རྒྱའི་དྲ་ལམ་དེ་ག་ལ་ཡང་མདོ་དབུས་ཁམས་གསུམ་གི་ཚང་མ་ལ་རྒྱབ་སྐྱོར་དང་ཡིད་ཆེས་ཀྱི་འོག་གི་བཀའ་དྲིན་ལ་ཡང་ད་སོ་སོ་གི་ཚོང་དེ་གང་ལ་གང་འཚམ་ཅིག་ཕོག་དེ་འདྲས་ཅིག་བཟོ་ཡོང་དུས་སོ་སོ་གི་ཆུང་ཆུང་ག་ལས་ཀྱི་སོ་སོ་གི་སྨོན་ལམ་དེ་འགྲུབ་ཡོང་དུས་ཨ་ནི་དེ་འདྲས་ཅིག་གི་ཐོག་ནས་ཡང་ཨ་ནི་ད་ལྟ་ཉམ་ཐག་གི་ནད་པ་དངོས་འབྲེལ་དྲང་འབྲེལ་གྱི་གྲོང་གསེབ་ཁག་ལ་ཡིན་ན་ན་ཚ་ཤུགས་ཆེན་པོ་ན་བསྟེན་རྒྱུ་དེ་འདྲས་ད། དེ་བྱེད་དགོས་མ་རེད་པས། ཅི་མི་ཤེས་མི་འདུག་དེ། ཅི་དེ་སྟོན་ཡ་མི་འདུག་ཁ་དེ་དང་། ཁོང་དེ་སུའི་ཁ་པར། ངའི་ཁ་པར། དེ་རེད། བརྒྱད་ཡོད་རེད། དེ་གཉིས། གཉིས་རྒྱག་དེ་སོང་། ཡ་ཚང་མས་ལྗིད་ཁོག་རེ་རེ་སླེབས་ཤོག་ལྗིད་ཁོག་རེ་རེ། རྙིང་མ་དེ་ཁྲི་100ལ་ཡ་སླེབས་ཐུབ་ས་རེད། འོ་ལེ་ལྗིད་ཁོག་རེ་རེ་ཡིན་ད། ཅིག་ཐོས་དེ་ཨ། དེ་ཕལ་ཆེར་བརྗེ་དགོས་ཡོད་ས་རེད། འདི་རེད་ཕ་གི་དེ། ཨོ། ཕ་འདི་རེད། ཕ་གི་ར་ཡིན་ས་ཡོད། དེ་ཁ་པར་གཉིས་ཁ་བཏང་འདི་ལ། ཁ་པར་ཨ་ལེ་གཉིས། ཁྱོད་ཕ་གི་དེ་ཐོས་ཙི་ད། ཕ་ནང་གི་ཐོས། ཕ་གི་དེ་ཕ་གི་དེ་མ། དེ་ནང་ནས་དེ་བཟོ་ཆོག་རེད། ཨ་ལེ་ཁོ་དེ་བཟོ་འདི་རུ། དེ་ནང་ནས་བཟོ་ཆོག་རེད། དེ་ནང་ནས་དེ་ཕ་གཅིག་ཁོ་ཡིན། ཁོ་ང་ཚོ་སྐད་ཆ་ལབ་དང་གནད་འགག་ཡོད་མ། ཨོ་ཕ་རྒན་ཁོང་ཕ་རྒན། རེད་རེད། ལས་བྱེད་རེད་ཀྱི་པ་པ། ཁོང་འདྲ་ཡིན་ན་དངོས་གནས་དྲང་གནས་ད་སྙིང་རུས་ཆེན་པོ་དེ་འདྲ་རེད་འདུག་བ། རེད། དྲང་མོ་ལབ་གི་ཡིན་ད། རེད། ད་ཁོང་འདྲ་ཡིན་ན་ཕ་རྒན་རེད་བ། རེད་རེད། ཅེ་ཁོང་དེ་བཞག་དགོས་ན་བཞག་འདུག་དོ་ཁུར་ཡང་མང་པོ་སླེབས་ཡོང་རེད་བ། རེད། བུ་མོ་གི་དེ་བཞག་རོགས། ཨོ་རེད་རེད་རེད། ཨོ་ཡ་ཡ་ཡ་ཐོ་ད། ཡ། ད་ཁོང་གི་དང་པོ་གི་སྐད་ཆ། ད་དེ་འདྲས་སུ་རེད་ཅི་མ་རེད་ཨ་དེ། ད་ད་ལྟ་ཡིན་ན་དེ་འདྲས་སུ་ནད་པ་དེ་འདྲས་ད་གྲོང་གསེབ་ཁག་ལ་ཡིན་ན་ངོ་མ་ན་ཚ་གི་ཤུགས་ཆེན་པོ་དེ་འདྲས་ན་བསྟེན་རྒྱུ་དེ་འདྲས་ཨ་ནི་པེ་ཤག་སྤྲད་ཡ་མེད་ན་དེ་ས་ནས་རྒྱག་ཡ་མེད་ན་ཅི་ཅིག་དེ་བྱེད་ཡ་ཡོད་མ་རེད་བ། བྱས་ཙང་དེ་འདྲས་ཡིན་དུས་ང་རོ་ཅིག་མདོ་དབུས་ཁམས་གསུམ་ཚང་མ་ལོག་གི་ང་ལ་ཚོང་ལས་ལས་ཚུར་ག་ལ་རྒྱབ་སྐྱོར་གྱི་བཟོ་དེ་དེ་དེ་ནས་ཕ་ག་ལ་ནད་པ་རེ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 ་ཚུར་ཕ་རོགས་པ་བཟོ་ཐུབ་ན་ལས་ཅིག་ནི་ང་རོ་གི་ ད་སྔས་མ་གི་དམ་བཅའ་ཟེར་ནས་མ་བྱུང་། གཉིས་ནས་བྱས་ན་ད་མདོ་དབུས་ཁམས་གསུམ་གི་དེང་སང་ཅ་ལག་བཙོང་མཁན་མང་པོ་ཡོད་རེད། རེད། དངོས་འབྲེལ་ཡོད་རེད། ཨ་ནི་ང་ཚོ་ད་ལྟ་ཨ་མི་ནོ་དེ་ཚང་མ་ལ་གི་རྒྱབ་སྐྱོར་ཤུགས་ཆེན་པོ་དེ་གནང་ཡ་གཙོ་བོ་དེ་ཅི་རེད་ཟེར་ན། དེ་དངོས་འབྲེལ་ང་ལ་རིག་གནས་དང་ཅི་ཡོད་མ་རེད་བ། ད་ཁོང་ཚོ་གང་ག་ལ་གི་ཅིག་ནད་པ་ལ་གང་ལ་གང་ས་ཅིག་རོགས་པ་བཟོ་ཕན་ཐོགས་ཅིག་འགྲོ་གི་འདུག་ཨ་བསམ་གྱི་ཚང་མ་ལ་གི་ང་གི་ཚོང་ལས་ལ་ཚུར་ག་ལ་རྒྱབ་སྐྱོར་བཟོ་གི་ཡོད་རེད་བ། ད་ཡང་མི་ཁ་ཤས་ཅིག་བསམ་པ་ང་གི་ཨ་ཅག་དབང་མོ་གི་དཔེ་དེ་དངུལ་ཁྲི་མང་པོ་དེ་འདྲ་ཅིག་ནད་པ་ལ་སྦྱིན་པ་དེ་འདྲ་ཅིག་གཏོང་གི་འདུག་ག་རེ་བསམ་གི་ཡོད་ཀྱི་རེད་དེ། ད་ཅི་བྱས་ན་ཅིག་ང་གི་དངུལ་མང་པོ་ཅིག་སྤྲད་དེ་རེད་དེ། ཡིན་ནའི་ང་རང་ཚུར་ཁ་ལ་ཡིན་ན་ལ་དངོས་འབྲེལ་ང་ཚོང་པ་མ་ཅིག་རེད་བ། ཚོང་ལས་བཟོ་འདི་དེ་ཅིག་ཡིན་དེ་དེ་མང་ཚོགས་ཀྱི་གདེང་འཇོག་ཅིག་ཐོབ་དེ་འདྲ་ད་སོ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཙང་དེ་འདྲ་ཡིན་དེ་དེ་ད་ང་རང་གི་ཚོང་གང་ལ་གང་ས་ཚོང་མདོ་དབུས་ཁམས་གསུམ་ཚང་མ་ལ་གི་ཚུར་རྒྱབ་སྐྱོར་བཟོ་དེ་དེ་ཨ་ནི། ཁེ་བཟང་གང་ལ་གང་ས་རྒྱུ་ནས་ལ་ཡང་ནད་པ་ལ་ཕར་སྤྲད་དེ་ནི་ནད་པ་རེ་རེ་མཐོང་ནས་སོ་སོ་གི་སྔས་མ་དེ་ཚོ་སོ་བསམ་མནོ་རེ་རེ་འཁོར་དེ་དེ། དེ་འདྲའི་ར་ཅིག་ད་ཟེར་གི་མ་རེད་པས། ད་མང་པོ་ཞིག་ར་ལབ་ཤེས་མ་རེད། ལགས་སོ་ལགས་སོ། གསུང་བཤད་དངོས་གནས་དཔེ་ཡག་པོ་གསུངས་སོང་ཡ། ཁོང་ལ་ཅི་གསུང་ཡག་ཡོད། འདི་ནས་ཐད་གཏོང་ནང་ཁྱེད་ཞི་མི་མང་པོ་ཅིག་གསན་གཟིགས་གནང་ཡ། ད་ངའི་མ་དྲིན་ཆེན་ཚེ་རིང་འདི་ཤོག་དེ་དེ་ངའི་མ་དྲིན་ཆེན་ལ་ཁས་བླངས་ན་ཁྱོད་ཚོ་ལ་དགེ་ཕ་ཡི་རོགས་བྱས་ནས་ཁྱོད་ཚོ་ལ་ལྷ་ས་བར་དུ་ཚང་ད་ཟླ་ལྔ་ར་ཞེ་མ་ཅི་རེད་དེ་དེ་ང་ཁྱོད་ཚོ་ལ་བསམ་དོན་དེ་འདྲ་དེ་མ་ཁས་ལེན་བསམ་དོན་དེ་འདྲ་དེ་དེ། དེ་ཕྱི་དུ་ལོ་ངས་རྒྱ་ཆེ་པོ་ནང་ནང་པ་ཨ་བོ་ཨ་ཞེ་གི་ལ་རེ་བ་ད་ཞེ་རྒྱུ་རེ་བ་ད་འོ་དེ་ཕྱི་དུ་ལོ་རེ་བ་དེ་ཆི་རེད་ཟེར་ན་དེ་རྒྱ་ཆེ་པོ་ནང་ནང་པ་ཕྱི་དུ་ལོ་ཕ་མ་ཡོད་དུས་ཨ་བོ་ཨ་ཞེ་གི་ཕྱི་དུ་ལོ་ཁྱེད་རྣམ་པ་ལ་ཕ་མ་ལ་བཙན་བྱོལ་མོ་ས་གནང་རོགས། ཕ་མ་ལ་ཁ་ལན་མི་རྫོགས་རོགས། ཁྱེད་རྣམ་པ་བཀའ་དྲིན་ཆེ། དེ་ཕྱི་དུ་ལོ། ཕ་མ་དྲིན་ཆེན་མེད་པའི་དོན་མ་མ་མེད་དུ་རིམ་ས་ཧ་གོམ་ད་དེ་རྒྱ་ཆེ་པོ་ན་རྣམ་པ་ཁྱེད་རྣམ་པ་ཕ་མ་ལ་ཕྱི་དུ་ལོ་ཁ་ལན་མི་རྫོགས་བཙན་བྱོལ་མོ་ས་གནང་རོགས། ཁྱེད་རྣམ་པ་བཀའ་དྲིན་ཆེ། ལགས་སོ་ལགས་སོ། ཨོ་ཡ། ད་དངོས་གནས་དྲང་གནས་ཁོང་གི་གསུང་སྐད་ཉན་ཡ་དེ་འདྲའི་དཔེ་ཡག་པོ་གསུངས་སོང་ཨ། ཨ་ནི་ཁོང་ལ་ད་ག་རེ་ཟེར་དགོས་རེད། ཁྱེད་ད་ད་ལྟ་དགུང་ལོ་ག་ཚོད་རེད། ད་ལོ་36ཙམ་སླེབས་འདུག 36སླེབས་འགྲོ་རེད་བ། དེ་གོང་ནས་ད་མི་ཚེ་གི་བརྒྱུད་རིམ་ཁྲོད་ནས་ཉམས་མྱོང་ཡོད་རེད་བ། ཁོང་རྣམ་པ་ཚོ་ལ་ད་ལྟ་མཉམ་ཞུགས་ཞུས་དང་དངོས་གནས་ཕན་པ་ཆེན་པོ་ཡོད་ས། ཐད་གཏོང་ནང་གསན་གཟིགས་གནང་མཁན་4000ག་ལ་ཅིག་འདུག་ཡོད་ཡོད། ད་ད་ལྟ་འཕྲིན་ལས་ཆོས་སྒྲོན་མོ་རང་ཡིན་ན་ད་མོ་རང་གི་ཨ་མ་དྲིན་ཆེན་དེ་ན་ན་བྱས་ཨ་ནི་ཆབ་མདོ་ལ་ཡོང་རེད། ཆབ་མདོ་ལ་ཡོང་བྱས་ད་སྨན་རིན་མང་པོ་འགྲོ། སྐྲན་ན་ཚ་དེ་འདྲ་བྱས་སྨན་རིན་དེ་འདྲ་བྱས་བྱས་ཨ་ནི་དེ་དུས་མོ་རང་ཐད་གཏོང་བཟོ་བ་མ། ཐད་གཏོང་མ་བཟོ་བྱས་ད་ཁོ་ང་ལྷ་ས་ལ་ཡང་དེ་འདྲ་ནད་པ་ལ་རོགས་པ་བཟོ་བ་ཧ་གོ་བྱས་ལྷ་ས་ང་འཚོལ་ག་ཡོང་། དེ་དུས་ནི་ངོ་དེ་དུས་ངོ་ཤེས། དེ་དུས་ཁོ་ཐད་གཏོང་བཟོ་མ། དེ་མི་ཁ་ཤས་བསམ་ན་ཡང་ངས་ངོ་གཉིས་ཅིག་ཁོ་དྲ་ཐོག་ག་ལ་འགྲོ་བྱས་གྲུབ་པ་བཟོ་བྱས་ངོ་ཤེས་པའི་བཟོ་འདྲ་ཅིག་བརྩི་གི་འདུག་བ། དེ་འདྲ་མ་རེད། ཁོ་མ་གི་མི་ན་རྒྱ་ནག་ལ་ཧྭ་ཤིང་ན་སྨན་ཁང་མ་ཞབས་ཕྱི་བཟོ་བྱས་སྡོད་དེ་དེ་ཁོ་སྨན་རིན་སྤྲད་ཡ་མེད་ཅེས་ཁོ་ང་ལྷ་ས་ང་འཚོལ་རེད། ཁོ་རུ་གཅིག་པོ་ལྷ་ས་ཡོང་རེད། དེ་ནས་ངས་ལྷ་ས་ཡར་ཁྲིད་ཅིག་ངས་དེ་ནས་སོ་སོ་གི་ད་ག་ད་ཉི་མ་གཉིས་གསུམ་ཙམ་ཅིག་ལས་རོགས་པ་བཟོ་ཡིན། རོགས་པ་བཟོ་དངུལ་ཁྲི་མང་པོ་རག་བྱུང་། དེ་འདྲའི་བཟོ་ང་རང་དེ་ནས་ངས་གི་དངུལ་དེ་མོ་རང་ལ་སྤྲད་བྱས། མོ་ལོ་ཆུང་ཆུང་རེད་འདུག་ག་དངུལ་དེ་སྤྲད་བྱས་མར་བཏང་བྱས་ན་ཡང་ང་སེམས་སུན་མ་བྱུང་། ཡང་ང་རང་གི་མོ་ཁྲིད་དངུལ་དེ་ཁྱེར་མི་ནང་མ་ཕྱིན་ཏེ་ཁོ་རང་མ་གི་ལ་ཕ་ད་ཕ་མ་གཉིས་ཕར་རྩིས་སྤྲད། དེ་འདྲས་སུ་བྱས་བྱས་ཏེ་ང་ཡང་དེ་སུ་ཡང་འབྱོར་ཏེ་དེ་ཞུ་གོ་མ་མོ་རང་མ་ད་ཕྱི་ཚུར་གོ་ད་ལས་རེ་བ་དེ་འདྲས་སྐྲན་གྱི་ཤུགས་ཆེན་པོ་དེ་འདྲས་ཀྱི་ན་དེ་དེ་བཅོས་ཡ་མི་འདུག་བ། དེ་འདྲས་ཀྱི་བཟོ་བྱས་ཨ་ནི་རེད་རེད། བྱས་བྱས་ཨ་ནི་མོ་རང་དེ་བྱས་བྱས་ཨ་ནི་ཕྱག་འཚལ་བྱས་ཡོང་བ་རེད། རེད་རེད། ད་མི་ཚེ་ཟེར་ཡ་དེ་སྐྱིད་རེད་སྡུག་རེད་འདྲ་མི་འདྲ་མང་པོ་ཡོང་སྲིད་པ་རེད་དེ། རེད་རེད། དེ་རེད་བ། དེ་ཡིན་དུས་ཁོང་རྣམ་གཉིས་ལ་གཙོ་བོ་ཡིན་ན་དེ་རིང་དོ་ཁུར་རེ་སླེབས་རོགས་བྱས། ང་ཚོ་དོ་ཁུར་སླེབས་མི་ཉན་འདུག་ན་ཐད་གཏོང་ནང་ལོགས་ནས་5000ཡས་མས་ཅིག་འདུག་བ། ཁོང་རྣམ་གཉིས་ཡིན་ན་ནམ་རྒྱུན་དྲ་བའི་སྒང་ནས་མང་པོ་མཐོང་མྱོང་ཡོད། དེ་ཡིན་དུས་དྲ་རྩེ་དེ་གཉིས་རེད་འདུག་བ། དེ་ཡིན་དུས་ཡང་དྲ་རྩེ་ཡོང་དུས་དྲ་རྩེ་བ་མང་པོ་ཡོད་རེད་དེ། ཡང་ཅིག་དམིགས་བསལ་གྱི་ཁོང་ཚོ་འདྲ་བོ་ཅིག་ལ་དོ་སྣང་བྱས་ན་ཡག་པོ་ཡོད་རེད་བ། དངོས་གནས་རྒྱབ་སྐྱོར་བྱས། ཚང་མ་གི་དོ་ཁུར་སླེབས་མི་ཉན་འདུག་ན་དོ་ཁུར་རེ་རེ་སླེབས་རོགས་བྱས། ཨོ་ཡ། ཁོང་རྣམ་གཉིས་ཀ་ལ་དོ་ཁུར་སླེབས་རོགས་བྱས། གཉིས་ཀ་ལོ་ལོ་ལེ། ཨ་ནི་ང་ཚོ་ཨ་ཅག་དབང་མོ་དང་འཕྲིན་ལས་ཆོས་སྒྲོན་གཉིས་དོ་ཁུར་མང་ཙམ་རྒྱག་རོགས་ཞུ། དེ་ནས་སྐད་ཆ་ཅི་ཞིག་དེ་ད་ལྟ་འཕྲིན་ལས་ཆོས་སྒྲོན་གྱིས་བཤད་པ་དེ་ངོ་མ་རེད། ཕ་མ་འཁྲིས་ལ་ད་ངུ་གཉིས་ཡིན་ན་ཁོ་གི་དེ་ནས་མ་མེད་སུ་ཆགས་སུ་རེད། ད་ང་གི་མ་གི་དེ་མེད་པ་ཆགས་ཅིག་ད་ལྟ་གི་ཟླ་བ་2ཙམ་ཞིག་འགྲོ་མ་སོང་། དེ་འདྲའི་བཟོ་ཡོང་ད་ལྟ་མོ་རང་གི་ད་ལྟ་བཤད་ཕ་མ་འཁྲིས་ལ་དངོས་འབྲེལ་ཡོད་དེ་དེ་ཡིན་གཅིག་མིན་གཅིག་ཚང་མ་ལ་གི་ད་ཅི་ད་ཅི་འདྲ་མ་ཅི་འདྲ་བཟོ་ན་ངོ་མ་ཕ་མ་འཁྲིས་ལ་ཡོད་དེ་ད་ཕ་མ་ལ་ད་ཅི་ཟེར་བོ་ད་ཕ་བྱམས་སྐྱོང་ད། ཨོ་ཡ། ད་ཐ་ན་དངོས་འབྲེལ་ད་གཙོ་བོ་ཆེ་དེ་ཅི་རེད་དེ་ཟེར་ན་ད་ཕ་མ་ལ་ང་ངེས་མ་འོ་དེ་འདྲ་ཡིན་ཡང་ཅི་ག་ས་ག་ལ་ཚོང་ར་ཅི་ཅི་ཡག་ར་ཅི་སླེབས་ད་ཕ་མ་ལ་དངུལ་ཅི་སྤྲད། དངུལ་ཅིག་སྤྲད། ཨ་ནི་དངུལ་དེ་སྤྲད་ཅིག་ཨ་ནི་ཡང་ཅིག་ཕར་སྦྱིན་ཚུར་ཅིག་མི་ཞིག་དེ་འདྲའི་བསམ། ད་དངོས་འབྲེལ་ཕ་མ་ཟེར་དེ་ལོ་ཟེར་ཡར་རྒན་གོག་ཆགས་ཡོང་དུས་དེ་ཁོང་ཚོར་དགོས་ཡ་དངུལ་དེ་རེད་མི་འདུག་གཙོ་བོ་དེ་སོ་སོ་གི་བུ་རྒྱུད་དེ་ཚོ་ཚུར་རུག་རུག་བྱས་ཉི་མ་གཅིག་ལ་ནས་ལས་མཉམ་དུ་ལ་ཁ་ལག་ཟ་ཧ་ཧུ་བྱེད་ཡ་དང་། སྐད་ཆ་ཕར་ཚུར་ཅི་འདྲི་མི་འདྲི་བྱེད་ཡ་དེ་གལ་ཆེན་པོ་དངོས་འབྲེལ་རེད་འདུག་ནམ་རྒྱུན་ང་གི་ཡིན་ན་དངོས་གནས་ད་ད་ནི་ངས་སེམས་སོང་ང་ཕྱི་ལོགས་ཕར་རེ་འགྲོ་ཡ་ཚུར་རེ་འགྲོ་ཨ་མ་ར་ཟ་མ་ཟ་ཟ་ཅིག་ཁྱོད་ཅི་ཟ་སྙིང་འདོད་ན་ཁྱོད་ཟ་རོགས་ཅིག་ཁྱོད་ཅི་འཐུང་ན་འདུག་དངུལ་དེ་མང་པོ་ཅིག་སྤྲད་དེ་རེད། དེ་ནས་དངུལ་དེ་གི་རྒན་གོག་ལ་དགོས་ཡ་དངུལ་ཅི་ཅི་རེད་མི་འདུག་གཞུག་གུ་དེ་འདྲས་བྱས་བྱས་ཁ་སང་ང་དེ་དུས་དེ་འདྲས་བཟོ་ང་གི་མ་འདས་མ་དེ་མ་ཆེ་གང་ཟེར་བ་དེ་ལ་ཡ་ད་ཁོ་ཕོ་ཁ་དེ་ན་དབུགས་སྐྲང་མོ་འགག་འདུག་དེ་ན་སྨན་ཁང་ནང་ཅིག་ཁྲིད་རོགས་ཅིག་ཟེར་གི་འདུག་བ། དེ་འདྲས་བཟོ་ཡོང་དུས་དེ་ང་མི་འདི་ཏག་ཏག་ཏག་མི་གི་རྒྱ་ནག་མི་གི་སྨན་ནད་པ་ཅིག་ཡོད། ད་ནད་པ་དེ་ཤི་གྲབས་བྱས་བྱས་དེ་ནས་མི་ནི་ཡང་ཁ་པར་མང་པོ་ཞིག་བྱས་བྱས་དེ་ནས་ང་མི་ན་ནད་པ་ཅིག་ཡོད་དེ་ལ་རོགས་པ་ཅིག་བཟོ་དེ་ཡར་སླེབས་ངས་ཁྱོད་སྨན་ཁང་ཁྲིད་བཟོ་ལེ། དེ་ནས་ང་ཆང་ཁྲིན་ཏུའུ་ལ་རྒྱུགས་སུ་མི་ན་ནད་པ་དེ་ལ་རོགས་པ་བཟོ་དེ་བྱས་དེ་ནས་ནད་པ་ལ་རོགས་པ་བཟོ་ཁྲིན་ཏུའུ་བསྡད་པའི་རྒྱུ་ལ་དེ་ཧོབ་ཁ་ལ་དེ་འདྲས་ཡར་ཁྲིན་ཏུའུ་ནས་ཡར་ཡོང་དེ་དེ་ནས་གདོང་ཐུག་མ་བྱུང་། དེ་འདྲས་བཟོ་ཡོང་དེ་ད་ང་གི་གཙོ་བོ་ཟེར་ཅིག་ཟེར་ན་ད་ད་ལྟ་ལོ་ཆུང་ཆུང་མང་པོ་ཡོད་རེད། བྲེལ་བ་ལས་ཀ་ཡིན་ནའི་བྲེལ་བ་ཚ་པོ་ཡོད་རེད་ར། དེ་འདྲས་བཟོ་ཡོང་དེ་ད། སོ་སོ་ད་ལྟ་ཕ་མ་འཁྲིས་ལ་བསྡད་དེ་དེ་དངོས་འབྲེལ་ཡིན་ད་འཕྲུལ་ལས་ཆེ་གྲས་ཡིན་ནའི་ད་ག་རེ་སྐད་ཆ་ང་ཡིན་ནའི་ད་ག་ཡིན། ད་ཕ་མ་འཁྲིས་ལ་ཡོད་དེ་དེ་སོ་སོ་གི་ཕ་མ་ལ་བྱམས་སྐྱོང་བྱེད་ཡ་ད། ཕ་མ་གི་སེམས་དགའ་དགོས་ཡ་གི་ལས་ཀ་བཟོ་ཡ། འོ་དེ་ཕ་མ་གི་འཁྲིས་ལ་མང་ཙམ་བསྡད་ཡ་དེ་ད་ངོ་མ་གལ་ཆེན་པོ་རེད་ཤག་དེ་ནས་དྲ་ཐོག་དེ་ནང་ལ་ཡ་ད་ང་གི་ཨ་ནི་ཕ་ད་དེ་མི་མང་པོ་ཅི་འདྲ་ཡོད་ལེ་གི་ཅི་མི་ཤེས་དེ་དེ་ནས་ལས་ཚང་མ་ལོ་གི་ངུ་སྙིང་རྗེ་གི་རེ་བ་ཡིན། ད་སོ་སོ་གི་ཕ་མ་བསྡད་ཡོད་དེ་ཚང་མ་ལོ་གི་ཕ་མ་ལ་ཡ་བྱམས་སྐྱོང་དང་ཕ་མ་གི་ཁ་ལ་ཉན་པོ་བྱས། ཨ་ནི་དུས་ཚོད་ཡོད་ནས་ཕ་མ་གི་འཁྲིས་ལ་མང་ཙམ་བསྡད་རོགས་གྱིས་ཟེར་ཡ་ཡིན། མ་གཞི་དངུལ་ལས་ཙམ་སྤྲད་ནས་ཕ་མ་གཅིག་ཁ་སང་ང་ཨ་མ་མེད་པ་ཆགས་འགྲོ་དུས། ཁ་སང་དུས་མེད་པ་ཆགས་འགྲོ་དུས་ངས་དུས་བསྔོག་ཡོང་དུས་ཉལ་ཁྲི་འོག་ལ་ངས་སྤྲད་ཤེས་ཀྱི་དངུལ་གང་ག་ལ་ད་ག་སེ་ཉལ་ཁྲི་འོག་ལ་དེ་འདྲའི་སྦས་ཀྱི་བཞག་ཤག་ཅིག་ཅིག་ད་དངོས་འབྲེལ་ད་དེ་ད་ལྟ་ཡིན་ན་འགྱོད་པ་ཞེ་པོ་ཅིག་ཤོར་གི་འདུག་དེ་ནས་ལས་དེ་ཤོར་ནས་ལས་ད། ཐབས་ཤེས་སུ་མི་འདུག་དངོས་གནས་ཡིན་ད། ཡིན་ནའི་ད་མདོ་ཁམས་སོང་ན་ལས་ད་མི་མང་པོ་ད་ཡིན་ནའི་རེད། ང་ཚོ་ཕ་མ་ཡོད་དེ་འཇུ་དེ་ཟེར་ན་དངོས་འབྲེལ་དྲང་འབྲེལ་གི་ད་གཙོ་བོ་དེ་དེ་མོ་རང་གི་བཤད་ཡ་དེ་དེ་ཡིན་ཙང་ང་རོ་དེ་འདྲ་རང་ཡིན། དངོས་འབྲེལ་ཡིན་ཚེ་རིང་གི་ཚོ། རེད་རེད་རེད། ད་སྒྱུ་རྩལ་སྐོར་ནས་དེ་རིང་གཞས་འདྲ་མི་འདྲ་མ་བཏང་རོགས། ད་དེ་རིང་སྡུག་བསྔལ་གང་གི་དེ་གཞས་དེ་མ་བཏང་ན། གཞས་མ་བཏང་། ལགས་སོ་ལགས། དེ་ནས་དགོངས་པ་མ་ཚོམ། ང་ད་ལྟ་ཁ་ཐུག་གཞས་ཅན་གྱི་སོང་དེ་རེད། དེ་འདྲ་ཅིག་གཞས་ཀླད་པ་ནང་གཞས་མ་གཏོགས་མི་འདུག་བ། ལགས་སོ། དགོངས་པ་མ་ཚོམ་ཨ། ལགས་སོ་ལགས་སོ། འོ་ཡ། དེ་ཁྱེད་གཉིས་དེ་ཉམས་མྱོང་རེད་གསུང་མཁན་གནང་ཡ་ཡོད་ན་ད་ལྟ་ཐད་གཏོང་ནང་ལོགས་ལ་མར་གསུང་ཤོག་དང་འདྲ་དུ་ཡོད་རེད་ཁྱེད་དངོས་སུ། ལགས་སོ་ལགས་སོ། ཡ་ཞིག་ཡིན་ན་ད་དེ་རིང་ངུ་གཉིས་དེ་ནས་ཡ་གོ་ལོག་ཅིག་ཉོ་ཞོར་ལས་རང་ཚོ་དེ་ཆེད་དུ་འཕྲིན་ལས་ཆེ་གྲས་ཡིན་ན་ལས་མདོ་དབུས་ཁམས་གསུམ་ཚང་མ་ལོག་གི་ད་ལམ་ཁ་ལ་ཡ་ཡོང་བའི་གི་བརྒྱུད་རིམ་ནང་ལ་ཡ་སེམས་བཟང་ཅིག་བོད་རིགས་མང་པོ་ཅིག་གི་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་བྱས་ཏེ་ཡོད་རེད། ཡ་ཞིག་ཁ་དྲོ་ས་ཡིན་ད་དངོས་འབྲེལ་ཡིན་ན་ང་རང་ཡིན་ནའི་ལས་མོ་རང་ལས་ཧམ་སང་ནས་དངོས་གནས་བུ་མོ་ལོ་ཆུང་ད་ལྟ་ལོ་16་ལྷག་ཙམ་རེད་གོ། དེ་འདྲས་ཀྱི་བཟོ་ཡོང་དུས་སོ་སོ་མ་གི་མེད་པ་ཆགས་འགྲོ་དུས་ཤ་ཕ་ཡུལ་ནས་བྱས་བྱས་ལྷ་ས་ལ་ཕྱག་འཚལ་ག་ཡོད། དེ་ནས་ཡང་དེ་ནས་བྱས་བྱས་ཡང་གངས་རིན་པོ་ཆེ་ལ་ཕྱག་འཚལ་ག་འགྲོ་གི་ཡིན་ཟེར་ལོ་རེད། ཡིན་ནའི་ཕྱག་འཚལ་ག་འགྲོ་ཡ་གི་ད་མོ་རང་གི་ཕ་གི་ལ་ཡིན་ནའི་ལས་དུས་ཚོད་མི་འདུག་བ། ཨ་ནི་དེ་འདྲས་བཟོ་ཡོང་དུས་ད་ང་ལ་དུས་སློབ་གསོ་རྒྱག་རོགས་བྱས་ངུ་གཉིས་ཕར་ཚུར་སློབ་གསོ་རྒྱག་སྟེ་དེ་ནས་ཕྱག་འཚལ་ག་མ་ཕྱིན་ཅིག་བཏང་གི་རེད་ཞེས་ཀྱི་འགྲོ་རེད། ད་མ་ལས་ཀྱི་ཉི་མ་གཉིས་གསུམ་ཞིག་མི་འགྲོ་ཡོད་མ། དེ་འདྲས་སུ་བྱས་ཀྱི་ལས་ནི་དེ་མོ་རང་ལ་སྙིང་སྟོབས་འདྲ་ཅིག་ཡོད་པ་དེ་དངོས་གནས་ཡིན་ད། ཚང་མ་ལོག་གི་ད་ད་ལྟ་བར་དུ་མི་ཚང་མ་ལོག་གི་རྦད་དེ་བྱས་ཏེ་ཡོད་ཡོད་རེད་ལ་མ་རེད་ཟེར་འདྲ་ཅིག་རེད་ཡོད་ཚེ་རིང་ཉོ་ཚོ། ལགས་སོ་ལགས་སོ། ད་དངོས་གནས་དྲང་གནས་གསུང་བཤད་དཔེ་མི་སྲིད་པ་ཡག་པོ་གནང་སོང་། ཁོང་རྣམ་གཉིས་ལ་དོ་ཁུར་ཡིན་གཅིག་མིན་གཅིག་བཟོ་རོགས་གྱིས། ཁྱེད་དེ་ནས་མ་འོངས་པ་ད་ལྟ་སློབ་གྲྭ་འགྲོ་གི་མ་རེད་བ་ཁོང་། སློབ་གྲྭ་འགྲོ་མ་ད་ཁོ་ང་མཉམ་པོ་འགྲོ་གི་ཡོད། ང་མཉམ་དུ་ད་ང་ད་ལྟ་ཚོང་ལས་འགྲོ་འདུག་བ། ང་མཉམ་དུ་ཚོང་ལས་བྱེད་བྱེད་ཁྲིད་རོགས་གྱིས་ཟེར་གི་འདུག་དེ་ནས་ངས་ཁྱོད་རང་ཕ་མ་ལ་སྐད་ཆ་དྲིས། ཕ་མ་གི་མུ་ཏིག་བྱས་ཁྱོད་རང་མུ་ཏིག་བཟོ་ན་ད་ང་གི་ད་ཁྲིད་ཆོག་གི་རེད་བཟོ་ལེ་རོ། ཁྱོད་ཀྱིས་ང་མཉམ་དུ་ཡོང་ནས་ལས་ངས་ཁྱོད་ལ་ཡ་རྒྱབ་སྐྱོར་སྔས་མ་ལས་བྱེད་མྱོང་ཡོད། ད་ལྟ་ལས་བྱེད། མ་འོངས་པ་ལས་ག་ད་ང་རང་གི་འཇོན་པོ་དེ་ངས་བྱེད་ཆོག་ཟེར་ཡོད། དེ་མིན་ན་ཁྱོད་ལས་ཀ་གཞན་དག་ཅི་འདྲ་ཅིག་འགྲོ་ན་ལས་ང་ཨ་ཅག་འོང་གི་ཅིག་ཕན་ཐོགས་རེ་བྱེད་ཀྱི་འདུག་ན་ངས་ཁྱོད་རོགས་པ་བཟོ་ཡོང་ཟེར་དེ་འདྲ་བཟོ་ཡོད། དེ་རིང་ཁོང་ཚོ་ཕ་མ་གཉིས་ཀྱི་ད་མོ་རང་གི་ཕ་མ་ཟེར་ན་ཕ་གི་ད་དེ་སྤུན་ཀྱག་དེ་ཚོ་གི་ཁྲིད་ཡོང་རྗེས་ད་ཨ་ཅག་མོ་རང་གི་ཁྲིད་འགྲོ་རོགས་གྱིས་ཟེར་དེ་འདྲ་ཟེར་གི་འདུག་དེ་ང་ཡིན་ནས་ལས་མོ་རང་ཨ་འདྲ་ཅིག་ཁྲིད་ཡ་ཡིན་ན་ང་རང་བསོད་བདེ་རེད་བསམ་གི་ངོ་མ་ཡིན་ད། ལགས་སོ་ལགས་སོ། དངོས་འབྲེལ་ཡིན་ད་ཅིག་ཁོ་གི་ཡང་མི་མང་པོ་ཅིག་བསམ་འདིར་བ་ཅིག་ད་དྲ་ལམ་དེ་ག་ལ་ཡ་ཅིག་གང་ལ་གང་ས་སྐད་གྲགས་ར་ཆེ་དེ་དེ་ཅིག་ང་ཚོ་ད་ཅི་ཟེར་རེད་རྒྱ་སྐད་དེ་དུ་ཡིན་དེ་འགྲོ་དེ་དེ་ཚ་རུ་དུ་ཡིན་ན་ཅིག་ཟེར་གི་འདུག་བ་ད། འོ་དེ་སོ་རེ་ཡིན་གྱི་སོང་ཅིག་དེ་འདྲ་མ་རེད། མོ་རང་དངོས་འབྲེལ་དྲང་འབྲེལ་དྲ་ཐོག་ག་ལ་ཡ་ཐད་གཏོང་ཕན་སི་ལྟ་བ་ཡ་ཅིག་ཡོད་མ་རེད། དེ་ནི་ངས་དེ་དེ་རོགས་པ་བཟོ་ཤོར་འཇུག་དེ་འདྲ་ཅིག་ཡིན། ད་ད་རུང་ཡིན་ན་ང་ཚོ་ང་གི་དངོས་འབྲེལ་ཡིན་ད་མོ་རང་ལ་ཡ་ང་རང་གི་སོ་སོ་གི་ད་འོ་མ་ནང་བཞིན་བྱས་བྱས་སེམས་ནང་ལ་ཡ་དེ་འདྲ་ཅིག་དེ་མ་འོངས་པ་ལ་ཡ་ངུ་གཉིས་ཅིག་དངོས་འབྲེལ་མཉམ་དུ་རེ་ཅིག་འགྲོ་ཡ་བྱུང་སོང་ན་ང་རང་གི་ རྒྱབ་སྐྱོར་ཡིན་ནའི་ང་རང་གི་ད་ག་ན་ང་ལ་རིག་གནས་ར་དེ་ཆེ་ཡོད་མ་རེད། དེ་ནས་ལས་ང་རང་གི་ཤེས་པ་དེ་ཚོ་ད་ལྟ་བར་དུ་དེ་ནས་མ་འོངས་པ་ལ་ང་དང་ནང་བཞིན་ཅིག་དྲ་ལམ་ཨེ་གི་ཐོག་ལ་ཡ་ད་མུ་མཐུད་ནས་བར་སྤྱི་ཚོགས་ལ་ཕན་ཐོགས་ཉེ། སྤྱི་ཚོགས་ལ་ཕན་གཞན་དག་ཅི་མིན་ནས་ད་གྲོང་གསེབ་ཁག་ལ་ཡ་བ་ཆེ་འུ་ལུ་ཐུག་ཞིང་ཅིག་གི་ནད་པ་རེ་རེ་ལ་ཡིན་ནས་ཅིག་པ་ཕན་ཐོགས་ཡག་གི་དེ་འདྲ་ཅིག་ཁྲིད་ཐུབ་ན་ཟེར། དེ་ངས་ལ་མོ་རང་ཐད་གཏོང་དེ་ཁར་ངས་དང་པོ་ཡོང་དུས་ངས་ལས་མ་བརྒྱབ་དེ་འདྲ་ངས་དེ་འདྲ་བཟོས་ཡིན། མོ་རང་གི་ད་ལྟ་ཕན་སི་ཚང་མ་ལོག་གི་ད་ད་ལྟ་མོ་རང་ང་མཉམ་དུ་འགྲོ་ཡ་ལ་ཡ་ཚང་མ་གི་རྒྱབ་སྐྱོར་བཟོ་དེ་ཡོད་རེད། ད་ང་རང་ཡིན་ནི་ལས་ད་མོ་རང་ད་སོ་ལོ་ཆུང་ཆུང་རེད། ང་ཡིན་ནི་ཡ་ད་ཡ་ལོ་30་སླེབས་ཚར་དུས་ཅིག་དྲ་ལམ་དེ་གི་ཐོག་ལ་ཡ་ང་རང་ཡིན་ནི་ལས་ཅིག་ཕར་ཚུར་འགྲོ་དུས་དེ་ཅིག་ནད་པ་གི་ཐོག་ལ་ཡིན་ན་ཁོ་ཅིག་མཉམ་དུ་ཅིག་ཁྲིད་ཡ་ཡོད་ན་ལས་ཡག་པོ་ཅིག་ཡོད་ས་རེད་ཨ་བསམ་ས་ཅིག་དེ་འདྲའི་ཞིག་རེད་དེ། ད་མ་འོངས་པ་ལ་ཡ་ང་ནང་བཞིན་དེ་འདྲའི་ཅིག་ཕར་ངོ་མ་མ་ལུས་པ་ནད་པ་རེ་རེ་ལ་ཡིན་ནི་ལས་ཅིག་ཕར་ཕན་ཅིག་ཐོགས་ཡ་ཡིན་རྒྱུ་དེ་འདྲའི་ཅིག་ཁྲིད་ཐུབ་རོགས་བྱེད་ན་བསམ་སོང་། ལགས་སོ་ལགས་སོ། ད་གཙོ་བོ་རག་ལས་རོ། རེད་རེད་རེད། ཁོང་རྣམ་དག་ཡོད་ས་མ་རེད། ད་ལྟ་ཁོང་དགུང་ལོ་ག་ཚོད་རེད། 16། 16། 16། ད་སྤྱིར་བཏང་མི་ལོ་ཆེ་ཆུང་ག་རེ་ཡིན་ན་དེ་ད་སྡུག་བསྔལ་ག་འདྲ་མྱོང་སོང་ན་དཀའ་ལས་དེ་འདྲ་རྒྱག་ཟེར་ནས་དྲན་ཡ་ཡོད་མ་རེད། དྲང་མོ་ལབ་གི་ཡིན། སེམས་ཐག་རེད། ཁོང་དངོས་གནས་དྲང་གནས་དཔེ་ཡག་པོ་རེད་འདུག་བ། དེ་མ་འོངས་པ་ད་ཕུགས་བསམ་ག་འདྲ་ཡོད། ཅིག་གསུངས་གནང་དང་ཐད་གཏོང་གནང་རོགས། ད་རྗེས་མ་ལ་ཁྱོད་སེམས་ཐད་ཟེར་བ་ལས་སེམས་ཤེས་ཡ་ཡོད་མ་རེད་བ། རེད། ཕུགས་བསམ་ག་རེ་ཡིན་ན་མུ་མཐུད་འགྲོ་དགོས་ར། དེ་ཅིག་གསུངས་གནང་དང་། ད་ལྟ་ཁྱེད་ཞི་མི་ཐད་གཏོང་ནང་མང་པོ་ཅིག་འདུག་ངའི་ཕུགས་བསམ་ཆི་ཟེར་ལོ། ཨ་ཉོ་ཆི་ཟེར་ལོ་ཕ་མ་མེད་དོ་དྭ་ཕྲུག་དེ་ལ་རོགས་པ་རྒྱག་དེ་ཨ་ཅག་ཨ་ཅག་མཉམ་ཕེ་ལ་ཆི་ཟེར་ལོ་ནད་པ་མང་པོ་མ་ཆི་ཟེར་ལོ་རོགས་པ་རྒྱག་དེ། ཨོ། རེད་རེད་རེད། ད་གཙོ་བོ་ཁོང་གི་མི་ལ་ཕན་བཏགས་ཡ་རེད་འདུག་རེད་རེད། དངོས་གནས་དྲང་གནས་དེ་བསམ་བློ་ཡག་པོ་རེད་བ། ཡ་ཡ། ཨ་ནི་ཁོང་གཉིས་ལ་ད་མཇུག་མཐར་དྲི་བ་ཁ་ཤས་ཅིག་འདྲི། དེ་ལགས་སོ་ལགས་སོ། སྐད་ཆ་ད་ཉུང་ཉུང་རེད་བ། རེད་རེད། སྐད་ཆ་ཉུང་ཉུང་མདོར་བསྡུས་པོ་ཁ་ཤས་ཅིག་འདྲི། དེ་མཇུག་སྒྲིལ་གི་མ་རེད་ལ། ཡང་བཀག་འགོག་བཟོས་གི་ནི་ཡུན་རིང་པོ་ཡོང་གི་མ་རེད་བ། བཤད་མ་བཤད་མ། ཡ་ད། སེམས་ནང་སྐད་ཆ་ཁ་ཤས་ཅིག་བཤད་རྒྱུ་ལ་དེ་ཡང་བཟོ་དེ་ཡིན་བསམ་དུ་རང་ད་ཁྱོད་ཚོ་དེ་བ་ལ་ཐད་གཏོང་ནང་ལ་ཡང་མདོ་དབུས་ཁམས་གསུམ་གི་ཡང་མི་མང་པོ་ཅིག་ལྟ་དེ་ཡོད་རེད་བ། ལགས་སོ། ད་ང་ཚོ་ལ་ཡ་ཅིག་རིག་གནས་ཆུ་ཚད་བཤད་དགོས་ན་ནི་ད་ངུ་གཉིས་གང་ག་ལ་ཅིག་ཁྱིམ་ཚང་ཕྱུག་པོ་ནས་ཡོང་དུས་དེ་གི་ད་སློབ་སྦྱོང་བྱེད་ཡ་གི་ནི་གོ་སྐབས་དེ་ཤོར་ཚར་བ། ཡིན་ནའི་ད་ད་ལྟ་བར་དུ་དེ་བར་དུ་ལ་ཡ་མིའི་ལུང་པ་ནས་འཁྱམས་པའི་བརྒྱུད་རིམ་ནང་ལ་ཡ་ཅིག་སྡུག་བསྔལ་འདྲ་མ་འདྲ་མྱངས་མྱོང་ཡོད་ལ། མི་འདྲ་མ་འདྲ་ཐུག་མྱོང་ཡོད། གནས་ཚུལ་འདྲ་མ་འདྲ་ཐུག་མྱོང་ཡོད། དེ་གི་སོ་སོ་གི་ཡང་བསམ་ཚུལ་ར་ཅིག་དེ་ནས་ཕར་བཤད་ནས་ལས་ཀ་མི་འདུག་བསམ་ས་རེད་འདུག་ལགས་སོ་ལགས་སོ། རེད་རེད། དེ་ནས་ཁྱེད་བསམ་ཚུལ་ནང་བཞིན་སེམས་ནང་གི་ཁོང་རྣམ་པ་ཚོ་ལ་སྐད་ཆ་ཅིག་གསུང་བཤད་ཅིག་གནང་དང་གལ་ཡོད་མ། བསམ་ཚུལ་ཅི་འདྲ་ཞིག་རེད། ད་སེམས་གཏམ་ཟེར་གི་མ་རེད། སེམས་ནང་ནས་བསམ་དེ། སྙིང་གཏམ་ཨེ། ཨོ་ལེ་སྙིང་གཏམ་འདྲ། ད་སྙིང་གཏམ། འདི་ན་སྐད་གོ་ན་འདི་ན་འདི་ན་ཡ། ཨོ་ཡ། ཨོ་ཡ། ཐོབ་ཐོབ་ཐོབ། དེ་ནས་ཧ་ཅང་འགྲོ་གི་ད་ཟེར་ལ། ཨོ་ཡ། སོང་ན་ད། ད་ང་གི་དགེ་ཕྲུག་རུ་གོ་ས་ཅི། དགེ་ཕྲུག་ཁོང་ཁྱེད་གཉིས་ཀ་ཡག་པོ་རེད་འདུག་བ། འཕྲད་ཡ་དེ། ཁོང་འདྲ་ཡིན་ན་ད་ཁྱེད་ལྷག་བསམ་ཅན་རེད་འདུག་བ། རེད་རེད། ལྷག་བསམ་ཅན་འཕྲད་དེ་ཁོང་འདྲ་ཡིན་ན་དངོས་གནས་དྲང་གནས་འདྲ་གི་མི་འདུག་བ། ད་ཅིག་བསམ་བློ་རེ་ག་ས་ག་ནས། རེད་རེད་རེད་རེད། ད་ངས་དང་པོ་ངུ་གཉིས་ངོ་ཤེས་འདི་དེ་ནི་ཅིག་ཕར་ཚུར་ཅིག་དཀའ་ངལ་ར་ཅིག་ཐུག་བྱས་ངས་གི་རོགས་པ་བཟོ་བྱ་རྒྱུ་དེ་འདྲ་ཅིག་རེད་དེ། ཁོ་རང་གིས་ང་ལ་ད་སྙིང་རྗེ། ད་ཀྲམ་ཞིབ་ཀྱི་བརྩི་འདི་རེད་ཡ། ཨོ། མ་ཤེས་ཁོ་ཟེར་ད་དོ་ན་ལུས་ལང་ཡག་མོ་བྱེད་ཡ་དེ་ནི་ག་ན་འགྲོ་འགྲོ་རེད་ལ། རེད། ད་མང་པོ་ཅིག་གིས་ཅིག་ཁོ་ཚ་ཤོད་དང་ང་ཚ་ཤོད་ཟེར་ནི་ད་མང་པོ་ཡོད་རེད་བ། ད་ཁོ་རང་ཡིན་ན་དངོས་འབྲེལ་དཀའ་ངལ་འཕྲད་དེ་དེ་ད་ང་གི་ཉི་མ་ཁ་ཤས་ཅིག་ངས་དེ་འདྲའི་རོགས་པ་བཟོ། དེ་ནས་རྒྱ་ནག་མ་དེ་འདྲ་བྱས་ཏེ་ཁོ་རང་མི་བསམ་ཤེས་ཐུབ་ཉེན་དེ་རེད་འདུག་བ། དེ་བས་མིན་ལ་ཁོ་རང་ཕ་གི་ད་ཚང་མ་ལོག་གི་ད་ཨ་ཅག་དབང་མོ་མཆོག་གི་ཅིག་ཁྲིད་འགྲོ་རོགས་བྱེད། ད་ཁོ་ཚོ་བློ་བདེ་ས་རེད་ཟེར་དེ་འདྲ་ཟེར་འདུག་དེ་ང་ཡིན་ནས་ཁོ་གི་ངོ་མ་ཕ་ཆི་ཟེར་གོ་ད། སེམས་ཤུགས་ལོག་རེ་ཅི་འདྲ་ཟེར་རོ། ད་ལྟ་ང་རང་ཧམ་བསམ་འདི་འདྲ་དངོས་གནས་ཡིན་ད་མི་ཚེ་ད་དེ་འདྲས་ཟེར། ང་ཚོ་ཡིན་ན་ཉི་མ་རེ་རེ་ཤག་ཐེངས་མ་གཅིག་ཤག་ཐེངས་མ་གཅིག་སོ་སོ་གི་ལོ་ཚིགས་ཅིག་འཚོལ་དགོས་ན་ལས་དཀའ་ལས་ག་ཚོད་ཟེར་འདུག་ད་ཁོ་ཤ་ཕ་ཡུལ་ནས་རྒྱུག་ཡོང་རྒྱུ་རེད་བ། སོ་སོ་དྲིན་ཆེན་གི་མ་གི་བཀའ་དྲིན་དེ་དྲན་རེད་བ། བཀའ་དྲིན་དྲན་ནས་དྲིན་ལན་དྲན་བྱས་ནས་དེ་འདྲས་སྡུག་དཀའ་ལས་རྒྱབ་བྱས་ཡོང་འདུག་རེད་བ། ང་སོ། སྤྱིར་བཏང་ང་ཚོ་མདོ་དབུས་ཁམས་གསུམ་ན་ཨེ་འདྲས་སོ་རེ་བྱེད་ཐུབ་གི་ད་རེད་ཙ་རེད་ཙ་ཡིན་གྱི་རེད་བསམ། དངོས་འབྲེལ། དེ་རེད། ཁོ་གི་སེམས་ཤུགས་དེ་དང་ཁོ་གི་ད་སོ་སོ་གི་ཕ་མ་གི་དྲིན་ལན་དེ་དྲན། དྲིན་ལན་དེ་གི་དྲིན་དེ་ལ་བརྟེན་བྱས་ད་མི་གྲོང་གནས་གཅིག་གི་ངོས་ནས་བཤད་ན་ད་ཆི་ཟེར་གོ། ང་ཚོ་གི་རྒྱུ་དཔལ་འབྱོར་ཡོད་ནི་ཕན་མ་རོ། ད་ང་ཚོ་གྲོང་གནས་གཅིག་ངོས་ནས་ང་ཚོ་བོད་རིགས་ངོས་ནས་བཤད་ན་ཆོས་དགོས་རོ། ད་དེ་འདྲས་ཅིག་བྱས་བྱས་ད་ཕ་ལ་ས་ལས་དོན་དག་གངས་རིན་པོ་ཆེ་འགྲོ་གི་འདུག་ཟེར་ན་ང་ཚོ་བློ་སོ་རྒྱབ་རྒྱབ་རྒྱབ་བྱས་བྱས་བཏང་གི་རེད་བྱས་བྱས་འགྲོ་རེད། བྱས་ཙང་མོ་རང་ཡིན་ནའི་ང་རང་གི་དགེ་ཕྲུག་ཁྲིད་ཡ་རབ་དེ་ངོ་མ་ང་རང་བསོད་བདེ་ཡིན་བསམ་གི་འདུག་ལགས་སོ་ལགས་སོ། ཡ་ཡ། ད་ང་གི་རིག་གནས་ཆུ་ཚད་ར་ཅིག་བསླབ་ཤེས་གི་མ་རེད། དེ་ནས་ལ་ཡ་མ་འོངས་པ་ལ་ཡ་ཅིག་སྤྱི་ཚོགས་དེ་ལ་ཡ་ད་ངོ་མ་ཅིག་ཕན་ཐོགས་ཡ་ཅིག་ང་གི་དེ་ཁྲིད་ཐུབ་གི་རེད་བསམ་ས་ར་ཅིག་ཡོད། ལགས་སོ་ལགས་སོ། རེད་རེད་རེད་ལ། ད་ནི་ཁོང་ད་ལྟ་ཡ་ད་ཁྱེད་དང་པོ་ཅིག་གསུང་དགོས་ཡ། ལགས་སོ། ཁྱེད་སེམས་གཏམ་ཁོང་ད་ལྟ་ཡང་བཀག་འགོག་བཟོ་དགོས་ད། ཨ་ལས། ཁོང་གི་སེམས་གཏམ་ཅིག་སེམས་ནང་བསམ་དེ་སེམས་གཏམ་ཡོད་ར་སྙིང་གཏམ། སྙིང་གཏམ། སྙིང་གཏམ་འདི་ཁོང་རྣམ་པ་ཚོ་དེ་རིང་ཕར་གསུང་བཤད་གནང་ད་ང་ཨ་ཅག་དབང་མོ་གི་སྙིང་གཏམ་དེ་དེ་ཟེར་ན་སྤྱིར་བཏང་གི་ཚོང་བ་ཤེས་འདི་རེད་ཤུགས་ཆེན་པོ་ར་ཅིག་ཡོད་ར་གོ་ས་ཅིག་ང་གི་སྙིང་གཏམ་ཟེར་ན་ད་སེམས་ནང་ལ་ཟེར་ན་མ་འོངས་པ་ལ་ད་ང་རང་གི་མུ་མཐུད་ནས་སོ་སོ་གི་གང་ཡིན་ཟེར་ན་ང་རིག་གནས་དང་ཆེ་འཇོན་ཐང་ར་ཆེ་མེད་དེ་ན་ཡང་ཚོང་དེ་འདྲ་རྒྱག་ཡ་དགའ་པོ་ཞེ་པོ་ཅིག་ཡོད། ལགས་སོ། དངོས་འབྲེལ་ཡོད། དེ་འདྲའི་བཟོ་ཡོང་དུས་ད་ད་ལྟ་ང་རང་གི་ང་ཚོ་ཨ་མའི་ཡིན་ནོ་ཟེར་ཐོན་རྫས་ཅིག་དོན་དེ་ར་བ། ད་ལྟ་འདི་ཡི་ཁ་སོ་ཚང་མ་ལ་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་ཐོབ་བསྡད་ཡོད། ད་རྒྱབ་སྐྱོར་ཐོབ་ཡ་དེ་ངས་ད་གིན་ལབ་སོང་ང་། ད་ང་གི་ད་བར་ནེ་པཱལ་མང་པོ་ཅིག་རོགས་པ་བཟོ་དུས་ཁོང་ཚོ་ང་ཚུར་ག་ལ་ཚོང་ལས་ལ་རྒྱབ་སྐྱོར་ཞིག་བཟོ་ཡོང་དུས་མ་འོངས་པ་ལ་མུ་མཐུད་ནས་ད་ང་རང་གི་ཐོན་རྫས་དེ་ཚོ་ཕར་ཤུགས་ཆེར་བཏང་། སྟོད་བྱང་ལ་ཡ་ད་ང་ཚོ་གི་ཉམ་ཐག་གི་ནད་པ་དངོས་འབྲེལ་ཡ་ང་སྙིང་རྗེ་ཡ་དེ་ཚོ་ལ་ཡ་དེ་ལས་མང་ཙམ་ཅིག་ད་པ་དེ་ལས་ཡག་ཙམ་ཅིག་དེ་བས་ཀྱང་ང་རང་གི་ཚོང་ལས་དེ་ལ་ཡ་མུ་མཐུད་ནས་ངས་ཤུགས་ཅིག་རྒྱས་བྱས་རྗེས་མ་ནས་ཡ་ད་ལྟ་ཡིན་ན་ང་གི་ནད་པ་ལ་རོགས་པ་བཟོ་དེ་ནད་པ་ཤུགས་ཆེན་པོ་དེ་འདྲས་འདུག་ན་དྲ་ཐོག་ག་ལ་དེ་འདྲས་སོ་སོ་གི་ཞི་མི་ལ་ཡ་དེ་འདྲས་སུ་ཡ་སློང་གི་ཡོད། སྐད་ཆ་ཁ་རི་ཁ་ཐུག་བཤད་དགོས་ར། ལགས་སོ་ལགས་སོ། དེ་ནས་ནད་པ་ཤུགས་ཆེན་པོ་དེ་འདྲས་མི་འདུག་ན་ང་རང་གི་སྤྲད་བཞག་གི་ཡོད། སོ་སོ་པགས་པ་ནང་ལ་བཏོན་བྱས། སྤྱིར་བཏང་ད་ང་གི་སྤྱིར་བཏང་ང་གི་ད་མང་ཆེ་ས་ང་粉丝གི་ཤེས་འདི་ད་粉丝ཟེར་ན་ད་རྒྱ་སྐད་ལས་ལས་ཙེ་ཤོད་གི་འདུག་ཚོང་ལ་ཟེར་གི་ཨོ་དེ་འདྲས་ཅིག་སྤྱིར་བཏང་ཚང་མ་གི་ཤེས་འདི་ཡོད་རེད། དེ་ནས་མ་འོངས་པ་ལ་ཚོང་དེ་མུ་མཐུད་ནས་ངས་གི་ཤུགས་རྒྱབ་བྱས་རྗེས་མ་ནས་ད་ཞི་མི་ཚ་ནས་ཡར་སློང་མ་དགོས་པ་ཅིག་གི་ཐོག་ནས་སོ་སོ་གི་ཁ་ཐུག་ཕར་རང་གི་སོ་སོ་སྒེར་གྱི་ཕར་ཁ་ཐུག་ཕར་རོགས་པ་བཟོ་ཡ་ཡིན་རྒྱུ་གི་དེ་འདྲའི་ཅིག་གི་ད་ང་གི་ཕུགས་བསམ་ཟེར་ནས་མ་ཆོག་ད་ང་རང་གི་ཞོགས་ཀས་ཡར་ལངས་ནི་རེད། དགོང་དག་མར་ཉལ་ནི་རེད། དེ་ངས་སྨོན་ལམ་རྒྱག་གི་ཡོད། མ་གཞི་ང་ཚོང་ཡར་ཕྱིན་ང་འདྲ་མ་འདྲ་བྱེད་དགོས་བསམ་བསམ་དེ་འདྲའི་ངོ་མ་མི་འདུག་དངོས་འབྲེལ་ངས་ད་རེས་ངའི་སེམས་གཏིང་ནས་སྐད་ཆ་ཡིན། ང་མོ་ཊ་ཉོ་གི་ཡིན། ང་ཁང་པ་ཉོ་གི་ཡིན་ཟེར་ན་དངོས་འབྲེལ་ང་རང་ཡིན་ནས་ད་ལྟ་བསྡད་ས་དེ་ན་ང་རང་སྤྱི་ཚོགས་ཀྱི་ནང་ལ་གཉེན་སང་ཡང་ཅིག་བསྡད་བསྡད་རྒྱུ་དེ་འདྲ་ཅིག་ཡིན། ངོ་མ་ང་གི་ད་ལྟ་ནད་པ་དེ་ཚོ་ལ་ཡ་ལྟ་མི་དགོས། དངུལ་དེ་ཚོ་སྤྲད་མི་དགོས། སོ་སོ་གཅིག་པོ་ཅིག་ཉོས་མིན་ན་ཁང་པ་ག་འདྲ་རེད་ན་ཉོ་ང་འཇོན་ཐང་དེ་ཡོད། དེ་ན་ཡང་ང་གི་ཕྱི་སུ་རུ་ད་སྔས་མ་ལྟ་བ་ཡ་ཅིག་སྡུག་མྱོང་དྲགས། དེ་ག་ལ་ཡ་དཔལ་འབྱོར་མེད་དེ་འཇུ་དེ་སོང་ལ་ཡ་ད་ནད་པ་དེ་ཚོ་དོན་ཡོང་དེ་ང་ཡ་སྔས་མ་ན་ཚ་ཤུགས་ཆེན་པོ་དེ་འདྲ་ན་ཅིག་དེ་དུས་ང་གི་ན་ཚ་དེ་ན་དེ་དེ་སྨན་ཁང་ནང་ལ་ཡ་སྦྱིན་ཟེར་ན་སྒོར་མོ་2000་རེད། དེ་འདྲས་ཅིག་བཅག་ཡ་མེད་ཅེས། ཨ་ནི་ཁོང་ཚོ་གིས་ང་དེ་ཧྲང་སྐུ་ལྕགས་ག་དེ་ཉི་མ་ཉིན་མཚན་མེད་པ་དེ་འདྲས་ཅིག་བཞག་ཅིག་དངོས་གནས་ཡིན་ད་ང་དེ་ཅི་ཡང་བྱེད་གི་མི་འདུག་དེ་འདྲས་ཅིག་བཟོ་ཅིག་ཨ་ནི་གཞུག་གུ་མ་གི་ལ་ནི་དངུལ་བཏོན་བསྡད་ཡོད་མ་དེ་ཐབས་ཤེས་ཅི་ཡང་མེད་ཅིག་ཕར་ཅིག་ཚུར་ཅིག་ནང་ལ་མར་ཁྲིད། ནང་ལ་མར་ཁྲིད་དེ་སེམས་བཟང་ཅིག་རྨོ་ལགས་དེ་འདྲས་ཁ་ཤས་ཀྱིས་སྨན་སྟེར་རོགས་ར་བྱེད། ཕར་སྟེར་རོགས་བྱེད། ཁ་ཤས་ཀྱིས་དངུལ་ར་སྟེར་རོགས་བྱེད། དེ་འདྲས་བྱས་ཅིག་ཨ་ནི་ན་ཚ་དེ་འདྲས་དེ་ཡ་དྲག་ཅིག་བྱུང་། དེ་འདྲས་བཟོ་དེ་དེ་ནས་ཅིག་ད་ང་རང་སེམས་ནང་ལ་ཡ་ད་དེ་འདྲས་ཅིག་ད་མི་ཟེར་དེ་དཀའ་ངལ་ཨེ་འདྲས་ཅིག་འཕྲད་དེ་རོགས་པ་ཨེ་འདྲས་ཅིག་བཟོ་ན་ད་ཕན་ངོ་མ་སོ་སོ་དེ་དེ་གི་དེ་ཤེས་ཀྱི་འདུག་བ། ད་ད་བཟོ་ན་ནད་པ་དེ་འདྲས་སྐྱོ་པོ་དེ་འདྲས་མཐོང་ཡོང་དུས་ང་རང་སྔས་མ་དུས་སུ་ཡ་བསམ་མནོ་འཁོར། ཁ་ཤས་ང་དྲན་ན་ཞེས་དེ་སྨན་ཁང་ནང་ལ་ཁྲིད་དེ་འདྲས་དེ་འདྲས་ཁུ་ཤུ་ཟེར་ད་དེ་འདྲས་བཟོ་ད་ངོ་མ་ངས་ག་ཡིན་ནད་པ་ཡིན་ན་ལས་ང་གི་ག་འཇུ་མི་འཇུ་དེ་འདྲས་ཅིག་མ་ད་འཛིན་པ་སི་ལ་ངས་ལྟ་གི་ཡོད། ཨོ་ཡ་སྨན་ཁང་གི་ཡིན་ནའི་རེད། ཁོང་ཚོ་གྲོང་ཚོ་གི་ཡིན་ནའི་རེད། སྟོད་བྱང་ལ་ཡ་ད་ང་ཚོ་གྲོང་ཚོ་སྨན་ཁང་ད་ཚང་མ་དེ་ནས་ངས་དོན་དག་ཁོང་ཚོ་གྲོང་ཚོ་འགོ་ཁྲིད་ལས་ཁ་པར་བྱས་ཀྱི་ཁྱོད་ཚོ་ལུང་པ་ན་མི་འདྲ་ཅིག་དངོས་ཡོད་གནས་ཚུལ་རེད་པས་སྐད་ཆ་དྲི་དགོས་མེད། ད་དེ་ས་དྲ་ཐོག་ག་ལ་ཡ་ནད་པ་ཡིན་ནའི་ལས་འདྲ་མ་འདྲ་མང་པོ་ཞིག་ཅིག་འདུག་ཚང་མ་ལ་དྲི། དངོས་ཡོད་གནས་ཚུལ་རེད་ཟེར་ས་ན་སོ་སོ་གི་ལས་ཀ་དང་སོ་སོ་གི་ཚོང་ཁང་དང་ཕར་དེ་གཡུག་བྱས་ནི་ང་ངོ་མ་བློ་གཅིག་སེམས་གཅིག་མགོ་ནས་མཇུག་བར་དུ་དེ་ངས་དེ་ཚོ་བྱེད་ཀྱི་ཡོད། ལགས་སོ་ལགས་སོ། དེ་འདྲས་ཅིག་བྱས་ད་ད་ལྟ་བར་དུ་ལ་ཡང་ད་དངོས་འབྲེལ་ཡིན་ད་ནད་པ་ལ་གྲངས་ཀ་ཐེབས་མ་སོང་ལ་དངུལ་སྤྲད་བཞག་གི་དངུལ་ཁྲི་གྲངས་ཀ་ཐེབས་སོང་ན་ཐེབས་ཡ་མེད། དངོས་འབྲེལ་ཡིན། དེ་སྤྲད་བཞག་ཡོད་དེ་ན་མི་ཤེས་དེང་སང་ག་རེ་ཟེར་ང་ཚོ་གི་སྤྱི་ཚོགས་འདི་ག་ལ་ཡ་ད་ཟ་མ་ཟ་ཡ་འདྲ་མ་འདྲ་ཅི་རེད་ཚ་ནི་ད་ང་ཚོ་གི་མཁལ་མ་འཕྲོ་བརླག་འགྲོ་དེ་རྒྱུ་དེ་འདྲས་ད། དེ་ནས་སྐྲན་གྱི་ན་ཚ་རེད་ཟེར་ཏེ་ད་ང་ཚོ་བོད་རིགས་མང་པོ་ཞིག་ཅིག་འདུག་དངོས་གནས་ཡིན་ད། དེ་བྱས་ཙང་དེ་འདྲས་བཟོ་ཡོང་གི་ད་དེ་སོང་དངུལ་མེད་ན་ནི་ཤི་རྒྱུ་ར་རེད་དོ། དེ་རེད། ད་དེ་སོང་ལ་རོགས་པ་ལས་ལས་ཅིག་བཟོ་ཐུབ་རོགས་བྱས་ན་ཡག་མོ་རེད་ཅིག་ཡོད་ས་རེད་བསམ་བྱས་ད། ང་ཡིན་ན་སྤུ་གུ་བུ་མོ་ཅིག་རེད་དེ་ན་དཀའ་ལས་ཞེ་པོ་ཅིག་རྒྱག་གི་ཡོད། དཀའ་ལས་རྒྱག་ཡ་དེ་སྔས་མ་ང་གི་ཐད་གཏོང་ནང་ལ་ཟིན་རྒྱུ་ད་ན་དངོས་གནས་སོ་སོ་གི་དཀའ་ལས་རྒྱག་གཅིག་ནི་སོ་སོ་གི་མདུན་ལམ་གི་ཆེད་དུ་རེད་ཡ་དངོས་འབྲེལ་འཛིན་མི་ད། གཉིས་ནི་སོ་སོ་གི་ལས་ཀ་དེ་བཟོ་ཡ་ལ་དགའ་ཕྱོགས་ཡོད། དངོས་འབྲེལ་ཡོད། སྒོར་མོ་ཁྲི་ག་ཚོད་སྤྲད་པ་ཡིན་ནའི་ལས་ཉུང་དྲགས་སོང་བསམ་ནས་སེར་སྣ་ང་ཤོར་གི་མི་འདུག་སེར་སྣ་ཤོར་ན་ངས་ལས་ཀ་དེ་བཟོ་གི་མ་རེད་བ། ལགས་སོ་ལགས་སོ། འོ་དེ་འདྲ་དེ་རེད་རེད། ཨ་ནི་ཁོང་གིས་ད་ནད་པ་མང་པོ་ལ་དེ་འདྲ་ད་རོགས་སྐྱོར་བྱས་དེ་འདྲ་བྱས་འགྲོ་གི་འདུག་བ། དེ་བརྒྱུད་རིམ་ཁྲོད་ནས་ད་མི་འདྲ་མི་འདྲ་མང་པོ་འཕྲད་གི་རེད་བ། དྲ་ལམ་ཡིན་ན་རེད། ད་ཅིག་དངོས་པོ་ག་འདྲ་ཡིན་ན་འཕྲད་གི་རེད་བ། རེད་རེད། དཀའ་ལས་ཆེ་ཤོས་དེ་ག་འདྲ་རེད། དཀའ་ཁག་ཆེ་ཤོས། དཀའ་ཁག་ཆེ་ཤོས་ཟེར་ན། ཨོ་ལེ། ད་དཀའ་ལས་ཡོད་རེད་བ། དཀའ་ལས་དཀའ་ཁག་ད་ཅིག་སེམས་ནང་ལོགས་ནས་དཀའ་ཤོས་འདྲ་དེ་ག་རེ་རེད། ད་དཀའ་ལས་ཟེར་ན་ད་ངོ་མ་ཉིན་ཁོ་རང་གི་ནད་པ་དེ་ལ་ཡང་དངོས་གནས་དྲང་གནས་ཀྱི་རོགས་པ་ཅིག་བཟོ་ཐུབ། ད་ཁ་ཤས་ཡིན་ན་དཀའ་ལས་ཆེ་ཤོས་ཟེར་ན་ད་སེམས་ནང་ལ་ཡང་དཀའ་ལས་ཆེ་ཤོས་ཟེར་ན་རུ་མ་ད་ནད་པ་ལ་ཡང་ཁ་ཤས་ཡིན་ན་ང་ཚོ་གི་དཀའ་ལས་རྒྱབ་རྒྱབ་གང་ལ་གང་འཚམ་ཅིག་སྨན་རིན་དང་གང་ཅིའི་ཐད་ལ་ཡང་ད་ནད་པ་ལ་ཅིག་ང་ཚོ་གི་རོགས་པ་བཟོ་ཐུབ་ཀྱི་འདུག་བ། ད་རོགས་པ་དེ་བཟོ་ཚར་རྗེས་ཕར་ཅིག་དེ་སྨན་ཁང་ནང་ལ་ཡང་ད་སྨན་རིན་ཡར་བཅོས་དེ་ཚོ་བཟོ་ཚར་དེ་གཞུག་གུ་ནད་པ་དེ་མ་དྲག་ཅིག་ད་གྲོངས་འགྲོ་གི་འདུག་བ། ད་དེ་སྡུག་ཤོས་རེད་ཤག་ལགས་སོ། ད་ནད་པ་ཡར་ཅིག་དྲག་རོགས་བྱས་ན་ད་དེ་དངོས་འབྲེལ་དྲང་འབྲེལ་གྱི་ད་ཡོད་པ་ཁྲི་ཐུབ་པ་བརྒྱ་གྲངས་བཀྲོངས་པའི་གི་ཚོར་སྣང་ར་ཅིག་འདུག་ང་ཡིན་ད་ང་རང་མ་གཞི་དེ་འདྲའི་ལས་ཀ་དེ་འདྲ་བྱེད་ཡ་དགའ་པོ་རེད་བ། ལགས་སོ། འོ་དེ་འདྲའི་ར་ཅིག་འདུག་ད་ཡང་ཁ་ཤས་ཡིན་ན་ད་ནང་གི་དངུལ་དེ་ཚོ་བྱས་དེ་ནས་ང་ཚོ་དྲ་ཐོག་ག་ཡིན་ང་ཚོ་གི་ཤུགས་རྒྱག་དངུལ་གྱི་སྨན་རིན་གང་ལ་གང་ས་ཅིག་བེད་སྤྱད་དེ་ཅི་ཟེར་བ་ད་ཐབས་ཤེས་འཚོལ་འཚོལ་དེ་ཨ་ནི་ནད་པ་དེ་དེ་བྱས་སྨན་རིན་དེ་གང་ག་ལ་སྨན་ཁང་གི་དེ་ཕར་བྱས་དེ་དེ་འདྲ་བྱས་དེ་དངོས་གནས་ཡིན་ད་དཀའ་ལས་རྒྱག་ཚར་རོ། རེད་རེད། དེ་སྡུག་ཤོས་ར་ཅིག་རེད་ཤག་མ་གཞི་ད་གཞན་དག་དེ་འདྲའི་ད་ནད་པ་ད་ནད་པ་མང་དྲགས་ཅིག་ད་དཀའ་ངལ་ཟེར་ལབ་ཡ་ཟེར་ཅིག་བསྡད་མི་འདུག་དངོས་གནས་ཡིན་ད་པད་ཉི་མ་རེ་རེ་ལ་ཡ་སྤྱིར་བཏང་གི་ཁ་པར་ཅིག་སླེབས་ཟིན་ན་ད་ནད་པ་ཡིན་གྱི་རེད་བསམ་ས་དེ་འདྲ་ཆགས་འདུག་དེ་ནས་ང་དེ་ཚོང་ཁང་ཡོད། ཚོང་ཁང་ག་ས་ག་ལ་ཡོད། ཚོང་ཁང་ནང་ང་སྤྱིར་བཏང་འགྲོ་ང་ཚོང་ཁང་ནང་སླེབས་ཚར་ལས་ད་ནད་པ་སླེབས་ཚར་གི་འདུག་དེ་ནས་ནད་པ་ཁ་ཤས་ཡིན་ན་དངོས་ཡོད་གནས་ཚུལ་འདུག་བ། ནད་པ་ཁ་ཤས་ཡིན་ན་དེ་སླེབས་ཡོང་དུས་ད་ནད་པ་ཚང་མ་ལ་ཅིག་རོགས་པ་བཟོ་དགོས་བསམ་ན་ད་སེམས་ཐག་རེད་འདུག་ངོ་མ་སེམས་ཐག་རེད་འདུག་ཉི་མ་དེ་རིང་ཡ་ད་ལྟ་བ་ཁྲི་བརྒྱ་ཕྲག་ཉི་མ་རེ་ལེན་ཡ་ཡོད་ན་ཁྱེད་ནད་པ་ལ་རོགས་པ་བཟོ་ཐུབ་ས་མ་རེད་མང་དྲགས་ཅིག་ད་དེ་གི་ནང་ལ་ཡ་དངོས་ཡོད་གནས་ཚུལ་ད་ཤུགས་ཆེ་ཡ་ར་ད་དཀའ་ངལ་ཆེ་ཡ་ར་དེ་འདྲ་ཡ་རེད་ཚི་རེད་ཚི་ཡ་ངས་ཡ་ད་དེ་འདྲ་ཡ་ཅིག་དེ་འདྲ་ཅིག་ཡ་ཅིག་ལེན་ཚར་བའི་ཞོར་ལ་ཡ་ངས་སྨན་རིན་ཡིན་ནའི་རེད་ཅི་ས་ཆེ་ལེན་ནའི་མགོ་གཉིས་མཇུག་བར་དུ་དེ་ངས་དེ་འདྲའི་རོགས་པ་བཟོ་དེ་འདྲ་བཟོ་གི་ཡོད། ལགས་སོ་ལགས་སོ། ཡ་ཡ་ཡ་ཨ་ནི་ཁོང་ལ་ཅིག་འདྲི་རོགས། རེད་རེད། ཁྱེད་རེ་བ་ཆེ་ཤོས་དེ་ག་རེ་ཡིན། མ་འོངས་པར་རེ་བ་ཆེ་ཤོས། རེ་བ་ཆེ་ཤོས་ད་རེས་དེ་ཚོ་དེ། ཁྱེད་རྒན་ལ་རེ་བ་ཆེ་ཤོས་ག་རེ། འཚོ་བའི་ཁྲོད་ནས་ཟེར་ན་ཆོག་རེད། འོ་ལེ། སེམས་ནང་ལོགས་ནས། རེ་བ་ཆེ་ཤོས། ད་རེས་དེ་མ་སོང་མེད། ད་རེས་དེ་མ་སོང་། འོ་ཡ་དེ་མ་གཏོགས་མེད་ཟེར། ཁོང་ད་དེ་ལྷག་བསམ་རྣམ་དག་རེད་འདུག་བ། འོ་ཡ་ཡ། ཡ་ཨ་ནི་གི་དེ་ཙམ་གྱིས་མ་རེད་ལེ། ཡ་ཡ་འཇོན་ཐང་མིན་པ་ཁྱེད་གཉིས་སྨོན་ལམ་རེ་རྒྱག་རོགས་གྱིས། ཡ་ཐད་གཏོང་ནང་ལོགས་ནས་གསན་གཟིགས་གནང་མཁན་མང་པོ་འདུག་བ། ཁོང་རྣམ་པ་ཚོ། ལགས་སོ། དེ་ཐད་གཏོང་ནང་ལ་བཞུགས་བྱང་ཆུབ་ཀྱི་བོད་རིགས་སྤུན་ཟླ་ཚང་མ་ལ་ལ་ཡ་ད་2026ལོ་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་། ཨོ་ཁྱིམ་ཚང་འཆམ་མཐུན་ཡོང་བ་ཤོག་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡ་ཁོང་གི། ཐད་གཏོང་ནང་ཡོད་པོ་ཨ་བོ་ཨ་ཞེ་གི་ཁྱེད་རྣམ་པ་ག་སོང་བཀྲ་ཤིས་དགའ་དང་སྤྱི་ཚོགས་བསམ་དོན་འགྲུབ་ཤོག་ལགས་སོ་ལགས་སོ། ཡ་ཡ་ད་ཁྱེད་གཉིས་སྨོན་ལམ་བཟང་པོ་འགྲུབ་འགྲོ་རོགས། ཡ་ཁོང་ཁ་པར་དེ་རིང་འདུག་ཡ་ཡ། དེ་ཅིག་ག་ཨོ་ཡ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་ཨ། ཚེ་རིང་། ཡ།